ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་Welcome back to ཆོས་བཟང་95vlog། ཨ་ནི་རང་ཚོ་ཚང་མ་བདེ་པོ། ཨ་ནི་བདེ་པོ་བདེ་རྐྱང་ཅིག་ཞུ་རོགས་བྱེད། རྣམ་པ་ཚོ་ཚང་མ་དེང་སང་ཨ་ནི་ལྷོད་ལྷོད་བྱས་ནས་ཞུ་ཡས་རེད་ར། མང་པོ་བསམ་བློ་བཏང་བྱེད་དགོས་མ་རེད། ལྷོད་ལྷོད་བྱས་ནས་བསྡད། ཨོ། ཁ་རི་ནས་ད་ལྷོད་ལྷོད་བྱས་ནས་བསྡད་ར་གཙོ་བོ་དེ། ཨ་ནི་དང་པོ་ངས་ཚེ་བརྙན་ཐུང་གི་ང་རང་གི་མ་དར་ཌེ་གི་བརྙན་ཐུང་བཟོས་ཡོད་རེད། དེ་ནང་ཀ་མེན་གཅིག་ཁྱེད་ཚོ་འགྲོ་རེད་ཟེར། ཨ་ནི་ད་དེ་གང་ལ་ཡ་ཉོབ་ཟེར། ད་དེ་རིང་གི་བརྙན་ཐུང་འདི་ག་རེ་ལབ་ན་བ། ད་དེ་རིང་གི་བརྙན་ཐུང་འདི་ག་རེ་རེད་ལབ་ན། ད་དེང་སང་གཅིག་སྐད་ཆ་ཁ་ཤས་ཅིག་བ་རེ་ལོ་འགྲོ་དེ་ཟེར་གང་ཞེས་ཡ། ཨ་ནི་ད་ང་འདི་སྐོར་ལ་ཅིག་སྐད་ཆ་ཁ་ཤས་ལབ་སོང་ད་རྣམ་པ་ཚོ་ལ་ཡ། པད་མ་བཀོད་པ་སྐོར་ལ། ད་རང་ཚོ་ཚང་མ་མཁྱེན་གྱི་ཡོད་རེད། ད་ལྟ་པད་མ་བཀོད་པ་ག་ཅིག་རྙོག་དྲ་ཅིག་རྙོག་དྲ་ལ་འོ་ད་སྐད་ཆ་ཅིག་ཁྱབ་འདུག་ད་ཡ། ཨ་ནི་ང་དེ་རིང་འདི་ག་ནས་བརྙན་ཐུང་བཟོས་ཡ་ར། ཁྱེད་རྣམ་པ་ཚོ། ང་ཚོ་པད་མ་བཀོད་པ་སྐོར་ལ་བརྙན་ཐུང་བཟོས་ཡ། པད་མ་བཀོད་པ་ཁ་ཅིག་ཞིག་ལ་ཡོད་དོ། བོད་པ་རེད་མ་རེད་ལབ་ཡ་ཞིག་དོ། ད་བོད་པ་རེད་མ་རེད། དེ་རིང་ངེད་ཀྱི་ཨིན་ཊར་བིའུ་ལེན། ཨིན་ཊར་བིའུ་མིན་སི་ད་རེན་ཌམ། ད་བོད་པ་མི་ཁ་ཅིག་ཐུག་ན་ཡ་ཁོ་རང་ཚོ་ལ་དྲི་བ་བསྐུར་ཡིན། ཁ་ཅིག་ཞིག་ང་རང་གྲོགས་པོ་ཐུག་ད་ཁོ་རེད། ཁོ་རང་ཚོ་ལ་དྲི་བ་བསྐུར་བྱས་ཡིན་ར། ཨ་ནི་བརྙན་ཐུང་དེ་དེ་རིང་གི་བརྙན་ཐུང་དེ་དེ་ག་རང་རེད། ཨ་ནི་ལྟ་འོ་ར། ད་ནི་དེ་ནི་ཡག་ཞིག་འགྲོ། ད་ང་སྤྱི་བཏང་ཅིག་ད་ཉོབ་ཆ་རབ་རྒྱག་འགྲོ་ལས་ཀ་འགྲོ་ཡོད་ར། ཨ་ནི་ད་ཁོ་ཚོ་ལ་ཅིག་སྐད་ཆ་དྲིས་ཤེས། ད་མི་ལ་ཁ་ལ་མི་སུ་ཐོན་ན་རེད་ཡ། ཨ་ནི་ཡ་འདི་འདྲ་བོ་རེད། པད་མ་བཀོད་པ་རྡོག་རྡོག་དེ་ག་རེད། ཁོ་ཚོ་ལ་ག་རེ་དྲིས་ལབ་ན། པད་མ་བཀོད་པ་གོ་མྱོང་ཡོད། པད་མ་བཀོད་པ་བོད་པ་རེད་མ་རེད། ད་འོ་དེ་ག་ལ་སྐད་ཆ་ཁ་ཤས་བྱས་རེད། ཨ་ནི་ཁྱེད་རྣམ་པ་ཚོ་ད་ཧ་གོ་རེད། ཨ་ནི་པབ་ལིག་ད་སོ་སོ་བསམ་ཚུལ་ལབ་ཡ་རེད་མ་གཞི། ད་དེ་ན་ཡ་ངེད་ཀྱི་བརྙན་ཐུང་དེ་གཅིག་འདི་མ་རེད། ད་ཡང་ག་ལབ་དགོས་རེད། བརྙན་ཐུང་དཀྲུག་ཤིང་རྒྱག་འདྲ་བོ་དང་བརྙན་ཐུང་ཡང་གཅིག་ག་ལབ་དགོས་རེད། གཅིག་འདྲ་ཟེར་མེད་བརྙན་ཐུང་མ་རེད། ད་ངས་ད་ག་མི་མང་ལ་སྐད་ཆ་དྲིས་གཅིག་པོ་ད་པད་མ་བཀོད་པ་བོད་པ་རེད་མ་རེད། ད་འདི་ག་ལ་བརྙན་ཐུང་བཟོས་རེད། ངས་ཡ་དེང་བཟོས་ཡིན། བཟོས་རེད་མ་རེད། ད་བཟོས་ཡིན། ད་འདི་བྱས་ནས་ད་རྣམ་པ་ཚོ་ཁ་ཅིག་ལ་དེ་མ་ཕོ་ཡ་རེ་བ་ཡོད། ཨ་ནི་པབ་ལིག་གི་ཁ་ལས་དོ་གཅིག་པོ་དེ་ད་ཡར་ད་གཙོ་བོ་དེ་རོ། ཨ་ནི་ང་རང་གི་བསམ་ཚུལ་དེ་ངེད་ཀྱི་ལགས་སུ་ལབ་རོ། དང་པོ་ཉིད་ལ་བློ་བཟང་བར་དོ་ངས་ཁོ་ལ་དྲི་བ་སོང་། ཡ་ཡ། ད་མི་སུ་ཐུག་ལྟ་འོ་ར། སོ་ཐེང་པིང་བིར་ལ་གནམ་གཤིས་ཡག་པོ་འདུག་ད། ངེད་ཀྱི་དེ་སྦག་སྦག་དེ་ཨོན་བྱས་བཞག་འོ་ར། སྦག་སྦག་དེ་བཏང་། ཨ་ནི་ཚལ་ཅིག་ཉོ་བ་འགྲོ། ཚལ་ཉོ་དུས་ཙམ་པ་ལ་ང་ལ་སུ་ཐོན་ན་མཐོང་འོ་ད། ཡ་རྣམ་པ་ཚོ་ད་ང་ཚོ་བསྡད་ཡོད་ར། ང་རང་ཚོ་ད་གྲོགས་པོ་ཅིག་སྐྱེ་དམན་རྩར་སླེབས་ཡོད། ཁོ་རང་མིང་ལ་པད་མ་རེད། ཨ་ནི་པད་མ་ལགས། པད་མ་དེ་ཁ་ས་དྲི་བ་ཅུང་ཅུང་ཟེར་ཡོད་ར། པད་མ་བཀོད་པ་ཡོ། ཇི་ཅག་དེ་ག་བ་ལ་ཡོད་རེད། སྤྱིར་བཏང་མ་ཤེས། ད་མ་རེད་མ་རེད་མ་རེད། འདི་ལོ་འདི་ད། པད་མ་བཀོད་པ་ར་བོད་པ་རེད་མ་རེད་ལབ་ཟེར་འོ། པད་མ་བཀོད་པ་བོད་པ་རེད། རེད། ར། ར་འགྲིག་གོ་ད། ཨ་ནི་ལོ་རྒྱུས་རོ་བཤད་ཡས་ཅིག་བཤད་ན་འགྲིག་གོ་ད། བོད་པ་གཙང་མ་གཙང་ཡང་ར། རྒྱ་གར་མ་ར། ཡ་ཡ་འོ་དེ་ར་དྲི་བ་བསྐུར་རེད་ར། ད་ཁྱོད་རང་སེམས་ཀྱི་བོད་པ་རེད་ལབ་བ་ར། ཁྱོད་རང་ཧ་གོ་ད་ག་ལ་ན་མོ་རང་འདྲ་བ་ན། ཨ་ནི་ཕ་ནི་བོད་ནས་སླེབས་གོ་རེད། ད་པད་མ་བོད་ལ་ཡོད་ལབ་བ་ར། དེ་པད་མ་བཀོད་པ་ས་ཆ་དེ་ཡོད་ལབ་བ། ཚུར་ངེས་མེད་ཅིག་ལ་ད། ད་ཁྱེད་ལ་ཁྱེད་མེད་སྐོར་ཁྱེད་ལ་མི་ཤེས་བྱེད་ཀྱི་ནོ། ང་རེ་ཁྱོད་རང་སེམས་ཀྱི་ག་ལས་འདུག་པད་མ་བཀོད་པ་བོད་པ་རེད་མ་རེད། ཧ་མི་གོ། རང་ཧ་གོ་ར་ཡ། རང་དུ་དེ་བོད་ལ་ཡ་བསྡད་གོ་རེད། དེ་ང་བོད་དང་པད་མ་བཀོད་ཉིན་རྒྱ་བོ་ཕ་ཚིག་ཚ་ཚིག་རེད་དེ། བོད་ཡིན་ཤོག་རེད་བོད་པ། བོད་པ་ར། ཡིན་རེད། འོ་དེ་ད་འགྲིག་གོ་ར་ད། བོད་པ་རེད་ལབ་ན་འགྲིག་གོ་ར་ད། ཨོ། དེ་དེང་རང་སོ་བསམ་ཚུལ་རེད། ཁྱོད་རང་ཅིག་ལབ་ཡ། པད་མ་བཀོད་པ། ང་ཁྱེད་ལ་ཡ་མེད་དེ། པད་མ་དགོན་པ་བོད་པ་རང་རེད། ར། ཨོ། པད་མ་དགོན་པ་ནང་བོད་པ་དེ་ཉིད་དུ་བོད་པ་རེད། ད་ད་ནས་ང་ཚོ་རྒན་ལགས་རེད། ཨ་ནི་ཁོ་རང་ངས་དེ་རིང་དྲི་བ་ཅུང་ཅུང་དྲི་བ་ལས་སླ་བོ། ཁྱོད་རང་སེམས་ནང་སྐད་ཆ་རྡོག་རྡོག་ལབ་ར། ད་པད་མ་བཀོད་པ་ལབ་ཟེར་ཡོ། པད་མ་བཀོད་པ། པད་མ་བཀོད་པ། བོད་པ་རེད་མ་རེད། ད་ལྟའི་པད་མ་བཀོད་པ་ཟེར་དེ། ཆོས་དང་རིག་གཞུང་མི་རིགས་ཀྱི་ཆ་ནས་བོད་པ་རེད་བ། རེད་རེད། ད་ཡིན་ནའི་ས་མཚམས་ཀྱི་གཅིག་གི་ཆ་ནས་རྒྱ་གར་ཁོངས་གཏོགས་དང་ཕྱེད་ཀ་བོད་ལ་ཁོངས་གཏོགས་ཡོད་རེད། ཕྱེད་ཀ་རྒྱ་གར་ཁོངས་གཏོགས་རེད་བ། ས་མཚམས་ཀྱི་དེ་ཐིག་ཅིག་འཐེན་བཞག་དུས། ལགས་ལགས། སྤྱིར་ན་བོད་ཀྱི་ཆོས་དང་རིག་གཞུང་བོད་ཀྱི་ལྷོ་ནུབ་ཕྱོགས་ཀྱི་ཡོད་རེད། ཆོས་དང་རིག་གཞུང་ག་རེ་ཡིན་ན་ང་ཚོ་བོད་དང་གཅིག་པ་རེད། རིག་གཞུང་ཚང་མ། ཨོ་སྐད་དེ་ཚོ་ཁ་ཁ་རེད། འོང་དང་རིག་གཞུང་གཅིག་པ་རེད་བ། ད་ངས་བྱས་ན་བོད་ཁོངས་གཏོགས་རེད། ཨ་ནི་རང་ས་ནས་བོད་ཁོངས་གཏོགས་རེད། བོད་ཁོངས་གཏོགས་རེད། ད་ཡིན་ན་རྒྱ་མི་དང་བོད་གཉིས། རྒྱ་མི་དང་རྒྱ་གར་གཉིས་ཀྱི་ས་མཚམས་ཀྱི་རྩོད་རྙོག་ཅིག་གི་དབང་གིས་ཐིག་ཅིག་འཐེན་བཞག་སྟེ་ཕྱེད་ཀ་དེ་བོད་ནང་ལྷག་བསྡད་ཡོད་རེད། ཕྱེད་ཀ་དེ་རྒྱ་གར་ནང་ལྷག་བསྡད་ཡོད་རེད། རྒྱ་གར་ཁོངས་གཏོགས་ཨ་རུ་ན་ཅལ་ཆགས་བསྡད་ཡོད་རེད། བོད་ལ་ནི་ཕྱེད་ཀ་ནི་རྒྱ་མི་གིས་ནི་ལྷོ་ནུབ་ཟེར་གྱི་རེད་བ། ཕར་ཕྱེད་ཀ་ཅིག་ཕར་ལྷག་བསྡད་ཡོད་རེད། ཡིན་གྱི་དེ་བོད་པའི་ས་ཆ་རེད་བ། ད་དེ་ཚང་མ་བོད་ཀྱི་ཆོས་རིག་གཞུང་གཅིག་པ་རེད། རྒྱ་གར་ལ་དེ་པད་མ་བཀོད་པ་ཁོང་ཚོ་ཧར་ད་བོད་པ་ཁོང་ཚོ་ཚུགས་གོ་རེད་ག་རེ་རྒྱ་གར་ཁོང་ཚོ་རེད། ད་ད་ལྟའི་ཆ་བཞག་ན་ཁོ་རང་ཚོ་སོ་སོ་གི་ད་ཆབ་སྲིད་ཀྱི་དབང་དུ་བྱས་པས་ན་པོ་ལི་ཊི་ཀལ་བསམ་བློ་དང་ཆབ་སྲིད་དེ་ཁོང་ཚོ་རྒྱ་གར་ཁོངས་གཏོགས་རེད་བ། ད་ཆོས་དང་སྲིད་ཀྱི་བཤད་པའི་དབང་དུ་བཏང་པས་ན་བོད་ཀྱི་ཁོངས་གཏོགས་ཆགས་བསྡད་ཡོད་རེད། ཁོང་བོད་ཀྱི་ས་ཆ་རེད་བ། སྤྱིར་བཏང་ད་ང་ཚོ་རྩ་བ་རེད་དེ་བོད་པ་བོད་ རྩ་བ་ད་བོད་ར། བོད་ནས་བོད་ཀྱི་རྒྱུད་པ་མར་སླེབས་བཞག་ཡོད་ར། རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་བོད་ཀྱི་མོན་རྟ་དབང་ཕྱོགས་ལ་སྐུ་འཁྲུངས་པ་རེད། དེ་ནས་ནི་བོད་ཀྱི་ས་ཆ་རྩིས་འགྲོ་གི་ཡོད་རེད་བ། ད་ཡིན་ན་ཕྱིས་སུ་ད་ས་མཚམས་གཅིག་གི་1962ལོ་ལ་རྒྱ་དང་བོད་གཉིས་དམག་འཁྲུག་བརྒྱབ་པ་ལ་བརྟེན་ནས་ད་ཕྱེད་ཀ་རྒྱ་གར་ཁོངས་ལ་ཆགས་རེད། ཕྱེད་ཀ་བོད་ཀྱི་ཁོངས་ལ་ཕར་ལྷག་བསྡད་ཡོད་རེད་བ། འོ་ད་དེ་འདྲའི་རོ་ཅིག་རེད། ད་ཆབ་སྲིད་ཀྱི་སྐད་ཆ་བཤད་པ་ཡིན་ན་ད་ཁོ་ཚོ་རྒྱ་གར་ཁོངས་གཏོགས་རེད། ཆོས་དང་རིག་གཞུང་གི་སྐད་ཆ་བཤད་པ་ཡིན་ན་བོད་པ་རང་རེད། དེ་ཚོ་བོད་པ་རང་རེད། སྐད་ཏོག་ཙམ་ཁ་ཁ་རེད་མོད། ད་རིག་གཞུང་ང་ཚོ་གཅིག་པ་རེད་བ། སྐད་ཡིན་ན་ང་ན་ད་བོད་ཁོ་རང་ཆོལ་ཁ་གསུམ་སྐད་མ་འདྲ་མ་འདྲ་ཡིན་ན་རྩ་བའི་རིག་གཞུང་བོད་ཡིག་བེད་སྤྱོད་བཏང་མཁན་གཅིག་པ་རེད་བ། ཚང་མ་སྐད་གཅིག་གྱུར་ར་ཆོས་གཅིག་གྱུར་རེད་བ། ད་དེ་ནས་གནས་སྟངས་དེ་འདྲས་ཆབ་སྲིད་ཀྱི་གནས་སྟངས་ཆགས་བསྡད། ད་ད་ལྟ་དཀའ་ངལ་ཆེ་ཤོས་དེ་ཆབ་སྲིད་ཀྱི་དཀའ་ངལ་རེད་བ། ཆབ་སྲིད་དཀའ་ ཆོས་དང་རིག་གཞུང་དཀའ་ངལ་དེ་ང་ཚོར་དཀའ་ངལ་ཡོད་མ་རེད། ད་ཧི་མ་ལ་རི་རྒྱུད་ཆ་ཚང་ང་ཚོ་བོད་པའི་ཁོངས་གཏོགས་རེད་ཟེར་ན་འགྲིག་གི་རེད། བོད་ཡུལ་གྱི་ཕྱོགས་ནས་ཤར་པ་དང་མང་པོ་ཞིག་ཡོད་རེད་བ། ད་ཡིན་ན་ཆབ་སྲིད་ཀྱི་དབང་དུ་བྱས་པས་ན་ད་དུམ་བུ་གཉིས་གས་ཚར་ཡོད་རེད་བ། ཆབ་སྲིད་སྐད་ཆ་གཅིག་དང་ཆོས་སྐད་ཆ་ཁ་ཁ་བཤད་འགྲོ་བ་རེད། དེང་སང་ཡིན་ན། གཙོ་བོ་དེ་ད་ང་ཚོ་རྩ་བ་དང་ཁྲག་དང་ད་ག་རེ་ཡིན་ནའི་ད་དེ་ཚང་མ་བོད་པ་རེད་ད། ད་བོད་པ་རང་རེད། ད་བོད་པ་ཚང་མ་སངས་རྒྱས་ ཆབ་སྲིད་འགྲོ་ན་ད་ ཆབ་སྲིད་ཀྱི་ཐོག་ནས་ད་རྒྱ་གར་ཁོངས་གཏོགས་ཆགས་ཀྱི་རེད། ཕྱེད་ཀ་ཅིག་བོད་ལ་ཡིན་ན་དཔེར་ན་མེ་ཏོག་རྫོང་ཟེར་དེ་ཚང་མ་ཡིན་རྒྱུ་ཁོ་པད་མ་བཀོད་པ་རེད་འདུག་ད་དེ་ཚོ་བོད་ས་ཆ་རྒྱ་མི་གི་ཁོངས་ཆེར་བོད་ལ་སླེབས་བསྡད་ཡོད་རེད། ད་ཚུར་ཁོ་མོན་རྟ་དབང་དང་དེ་ཚོ་བཤད་པ་ཡིན་ན་རྒྱ་གར་ཆབ་སྲིད་ཀྱི་དབང་དུ་བཤད་པ་ཡིན་ན་ད་62དམག་རྒྱག་ཚར་བས་རྒྱ་གར་ཁོངས་གཏོགས་ཆགས་བསྡད་ཡོད་རེད། ད་ས་མཚམས་དེ་འདྲ་ཆགས་བསྡད་གཞན་ད་བོད་པ་རང་རེད་ད། ཨ་ལེ་ཡ་ཡ་ཐུགས་རྗེ་ཐུགས་རྗེ་གནང་། ཐུགས་རྗེ་གནང་། འགྲེལ་བཤད་ཧང་སང་ཡག་པོ་རྒྱག་སོང་། ཨོ་ཁེ། ཨ་ནི་དེ་ད་ངས་ཚོ་གྲོགས་པོ་རེད་ཁོ་རང་ཡ། ཨ་ནི་དྲི་བ་ཞིག་བསྐུར་དགོས་ར། པད་མ་བཀོད་པ་བོད་པ་རེད་མ་རེད་རྡོག་རྡོག་ལབ་ན། བོད་པ་རེད། རེད། རེད། བོད་པ་ཡིན་པ་ར། བོད་པ་གཙང་མ་གཙང་རྐྱང་ར། གཙང་མ་གཙང་རྐྱང་ཡིན་པ་ར། ད་འགྲིག་གོ་ར་ད། འོ་དེ་རང་དྲི་བ་བསྐུར་ར་ཡ་ད། གཙོ་བོ་དེ། དེ་ལི་ཡོར་ད་གོ་ད་ད། ཨོ་ཁེ། ཨ་ནི་ཁོ་རང་གི་བསམ་གཞིག་ཧ་རུང་དུ་པད་མ་བཀོད་པ་བོད་པ་རེད་མ་རེད་ལབ་དུས། གཙང་མ་གཙང་རྐྱང་རེད་བོད་པ། བོད་པ་གཙང་མ་གཙང་རྐྱང་། གཙང་མ་གཙང་རྐྱང་། བཀྲུས་ནས་མ་ཐལ་དེ་ར་ད། བཀྲུས་ནས་མ་ཐལ་བ་ང་ངོ་མ་ཤིབ་མྱོང་། རེད། ཨ་ལེ། སྔོན་མ་ང་གཞིས་ཆགས་ཕ་ནི་ཕ་ཡི་རེད་བ། པད་མ་བཀོད་པ་རེད། ང་ཕ་གི་ཨ་རུ་ན་ཅལ་རེད་བ། ང་ས་ཆ། ཨོ། བསྡད་ས་ཕ་གི་བསྡད་ར། ང་ཆུང་ཆུང་ནས་ཕ་གི་ནས་འཚར་ལོངས་བྱས་ར། ངེད་ཀྱི་དྲི་བ་བསྐུར་རེ་ཟིན་དེ་ར་ག་ལ་ན་དེང་སང་ཅིག་སྤྱི་ཚོགས་ནང་ཅིག་འགྲོ་འདུག་དོ་ཡ། བོད་པ་རེད་མ་རེད་ལབ་ས་འོ་ཅན་བསྐུར་ཡིན་པ་ཡ། གཙང་མ་གཙང་རྐྱང་རེད། ཨ་ལ་ལ། གཙང་མ་གཙང་རྐྱང་ལ་བོད་ར་ཁོང་ཚོ་ལ་བསྟན་ས་ཆ་འདི་ལ་པད་མ་བཀོད་ལབ་རེད་བ། ཨོ། པད་མ་བཀོད་ལབ་ལབ་གི་རེད་ས། ད་ང་ཚོ་ད་རྒྱ་གར་སྐྱེ་རྒྱུ་རེད་བ། ཨོ། འོ་དེ་སྔོན་མ་རྒན་པ་དེ་ཚོ་བཤད་གི་འདུག་བ། ཨ་ལ་ལ། རེད་ག་ལ་ན་མི་མང་གིས་ཅིག་ལབ་ན་ཁོང་ཚོ་བློ་བདེ་བོ་ཡོད་རེད་ར། འོ་ཅན་ངེད་ཀྱི་དྲི་བ་བསྐུར་ཡིན་པ། གཙང་མ་གཙང་རྐྱང་རེད། ཡ་ཡང་ཐུགས་རྗེ་གནང་། འདི་རང་རེད། ཁྱོད་ཅིག་ལོ་རྒྱུས་བཤད་ནས་འགྲིག་གོ་ད་ཡིན་དེ་ལོ་རྒྱུས་བཤད་འདོད་པ་ནི་རང་། ལོ་རྒྱུས་ཟེར་ན་ད་དེ་འདྲའི་ལོ་རྒྱུས་དེ་གལ་ཤེས་ཀྱི་མེད། སྔོན་མ་ང་གཞིས་ཆགས་ཕ་ནི་ཨ་རུ་ན་ཅལ་གྱི་ཏེ་ཇུ་གཞིས་ཆགས་ལ་ང་ཕ་གི་ནས་སྐྱེས་རྒྱུ་རེད་བ། ཨ་ལེ་ཨོ། ཕ་གི་ནས་འཚར་ལོངས་བྱེད་རྒྱུ་རེད་བ། ང་ཚོ་ལ་ཀེམ་ལྔ་ཡོད་རེད། ཀེམ་ལྔ་ནི་ཀེམ་དང་པོ་དེ་པད་མ་བཀོད་པ་རེད། ཨ་ལེ་ལེ། པད་མ་བཀོད་པ་རེད། ཡིན་ན་བོད་པ་གཙང་མ་གཙང་རྐྱང་རེད། ཡ་ཡ་ཡ། སོ་སོ་ལུང་པ་ལུང་པ་གི་སྐད་ལོགས་ཀ་ལོགས་ཀ་ཡོད་རེད་བ། ཨོ། སྐད་དེ་ལ་ལྟ་ནས་མ་འདྲ་བ་བྱས་ན་ཁོང་ཚོ་གི་མི་དེ་བོད་པ་མ་རེད་ལབ་ཡ་དེ་ཞིག་རེད། རེད་རེད་རེད། སྐད་མ་འདྲ་མ་འདྲ་རེད་བ། རེད་རེད། ལུང་པ་རེ་རེ་སྐད་ལུགས་རེ། བླ་མ་རེ་ཆོས་ལུགས་རེ་རེ་ལབ་ཀྱི་འདུག་བ། རེད་རེད། ཨ་ནི་ང་ཚོ་གཅིག་པ་ར། ང་ཚོ་དེ་བིར་ལ་རྒྱ་གར་ལུང་པ་བསྡད་ཡོད་ར་ད། འདི་མང་པོ་ཡོད་རེད། འོ་དེ་རེད་ར་ད། Hey guys, ད་རྣམ་པ་ཚོ་ད་ང་ཚོ་འདི་ལ་ཡོད་ར། ད་ལྟ་ཕྱོགས་ལྷུང་དགོན་པ་ཅིག་བིར་གི་ཅིག་ཁོང་ཚོའི་བིའུ་ཧ་སང་ཡག་པོ་བསྡད་ཡོད་ར་ད། ད་དང་ཤོས་དེ་ང་ཚོ་གི་ཁ་བཏགས་ཕ་གི་ཅེ་ནལ་ལ་ཅིག་ལབ་དྲི་བ་བསྐུར་ར། དྲི་བ་དཔེ་ལས་སླ་བོ། ཁྱོད་རང་སེམས་ནང་གི་སྐད་ཆ། ཁྱོད་རང་གིས་ད་འདི་ན་ལོ་རྒྱུས་བཤད་ན་འགྲིག་གོ་ར་ད། མི་ཅིག་ལྟ་འདོད་ད། མི་མང་པོ་ཅིག་ལྟ་འདོད་ད། ངའི་དྲི་བ་དེ་ག་རེ་ལབ་ན་ཡ། པད་མ་བཀོད་པ་ཡ། པད་མ་བཀོད་པ། པད་མ་བཀོད་པ། ཡ། ཁོ་རང་ཚོ་ད་གོ་མྱོང་ཡོད་ད་པད་མ་བཀོད་པ། གོ་མྱོང་ཡོད། བོད་པ་རེད་མ་རེད། བོད་པ་རེད་མ་རེད། བོད་པ་རེད་བ་དེ། བོད་པ་གཙང་མ་གཙང་རྐྱང་། ཁ་ཆེ་སི་དེ། ལ་ཇི་ལྟར་ལ་ད་བོད་པ་གཙང་མ་གཙང་རྐྱང་ར། བོད་པ་རེད། ད་ལྟ་ཅིག་སྤྱི་ཚོགས་ནང་ཅིག་འགྲོ་བསྡད་རེད་ད་ཡ། ཁ་ཤས་ལབ་ན། ཨ་ལེ། བོད་པ་མ་རེད། ཁ་ཤས་ལབ་ན་རེད། མ་རེད་ལ་འགྲོ་བསྡད་ར། ད་དེ་སྤྱི་ཚོགས་ནང་ལ་དེང་སང་ས་ཆ་ཁ་ཤས་ཅིག་ཏུ་ཅིག་བོད་པ་རེད་ཟེར་མ་རེད་ཟེར་མཁན་འདྲ་བོ་དང་། ཡང་བོད་པ་གི་ས་ཆ་ཁ་ཤས་ཅིག་ཏུ་ཡ་རེད་ཤག་མ་རེད་ཤག་ཕ་རེད་ཤག་ཚུར་རེད་ཤག་ཟེར་མཁན་མང་པོ་ཅིག་འདུག་བ། ད་དེ་ཚོ་ལ་ག་རེ་ལབ་ཡིན་ཟེར་ན་རོ། ཁྱོད་ཚོ་གི་དི་མག་ནང་ལ་ཇ་འདྲ་ལ། ད་ཡི་འདྲ་ལ་པ་ནི་འདྲ་ལ། ང་བསམ་ན་ད་པ་ནི་ནང་ནས་ད་དེ་ས་ད་པ་ནི་དེ་བླུགས་ཆགས་ཡོད་ས་རེད་བསམ་ས་ར་དྲན་གྱི་འདུག་རོ། ད་དེ་ག་ཡིན་ན་ཡིན་དེ་མེད་ན་མེད་དེ་རྩོད་རྒྱག་ག་རེ་འདུག་ཁྱོད་ཚོ་དེ་འདྲའི་རྩོད་རྒྱག་གི་ཁ་བདེ་པོ་དང་སྐྱིད་ནོར་པོ་དེ་འདྲ་ཡོད་པ་ཡིན་ན། ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་དེ་བོད་པ་ག་ཅིག་རེད་ལབ་ནས་རྩོད་རྒྱབ་ད། རེད་བ། རྩོད་རྒྱག་མྱོང་ཡོད། དེ་འདྲའི་རྩོད་རྒྱག་བསྡད་མཁན་ཅིག་དེ་ཡོད་རེད་བ་ཡ། དེ་ཚོ་སེམས་ལ་འཁོར་གི་འདུག་ཨེ། འཁོར་མི་འདུག་ཨ། དེ་ག་ཅི་ནས་སེམས་ལ་འཁོར་མ་རེད་ཟེར་ན་དེ་ཁོ་ཚོ་ལ་ཕར་དྲི་ཡ་ཡིན་རོ། གལ་སྲིད་ཁྱོད་ཚོ་དེ་འདྲའི་ཁ་བདེ་པོ་དང་སྐྱིད་ནོར་པོ་དེ་འདྲ་ཡོད་པ་ཡིན་ན། རྒྱ་མི་འདི་རྩོད་རྒྱག་ག་རྒྱུག་ད་ལ་ཡིན་རོ། ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་ཟེར་མཁན་དེ། ང་ཚོ་བོད་པ་ཡིན་མིན་ལ་རྩོད་པ་ཡོད་མ་རེད། ཡིན་ན་ཡང་རྒྱ་ནག་གིས་ཁོ་ཚོ་ཡིན་ལབ་འདུག་ར། ད་ང་ཚོ་ཡིན་ཟེར་ནས་ཁོ་ཚོ་དེ་འདྲ་དེ་འདྲ་གི་རྩོད་རྒྱག་ཐུབ་ཀྱི་འདུག་ཡ་ལ། གལ་སྲིད་ཁྱོད་ཚོ་ལ་དངོས་གནས་དྲང་གནས་ཀླད་པ་ནང་ལ་ཀླད་པ་ཡོད་མཁན་ཅིག་ཡིན་པ་ཡིན་ན་དེ་ཚོ་དང་ཕར་བཞག་ས་ཆ་དེ་གའི་དེ་ང་ཚོ་གི་ས་ཆ་རེད་ད་ཟེར་ནས། ཨ་ནི། དབྱིན་ཇི་སྐད་ཤེས་ཀྱི་ཡིན་ན་དབྱིན་ཇིའི་ཐོག་ནས། རྒྱ་མི་སྐད་ཤེས་ཀྱི་ཡིན་ན་རྒྱ་མིའི་ཐོག་ནས། རྒྱ་སྐད་ཤེས་ཀྱི་ཡིན་ན་རྒྱ་གི་ཐོག་ནས། དེ་ཚོ་དེ་ལ་ཕར་སྐད་ཆ་དྲིས། དེ་ཚོ་ལ་རྩོད་རྒྱག་ག་རྒྱུག་རོགས་གྱིས་ལབ་ནས། གལ་སྲིད་ཁྱོད་ཚོ་ཀླད་པ་དངོས་གནས་ཅིག་བླུགས་བཞག་ན། ཨོ་དེ་དེ་ཡིན་གཅིག་མིན་གཅིག་ཁོ་ཚོ་ལ་དེ་ལབ་རོགས་གྱིས་ལ། ད་སྨྱོན་པ་རེད་ཅེ། རྡོག་རྡོག་ག་ལས་དེ་བོད་པ་གཙང་མ་ར་ད། རོ་ཨ་ནི་བརྩེ་བ་མེད་རྒྱུ་ལ་བརྩེ་བ་རོ་དེ། འདི་དེ་དྲི་བ་བསྐུར་དགོས་མ་ར་ད་དེ་ཚོ་ར། ཡ་ཡ། ད་དེ་ཚོ་ལ་ང་ཚོ་ཚེ་རིང་ལགས། ང་ཚོ་ཚེ་རིང་ལགས་དང་དངོས་གནས་ཙམ་ཡོད་ན་མེད་ན། ཕ་ཡུལ་ཕོ་གསར་རེད་ལེ། ཕ་ཡུལ་ཕོ་གསར། ཕ་ཡུལ་ཕོ་གསར་རེད། ཊི་བེཊ་རྡོ་རྗེ་གདན། ད་ངས་དྲི་བ་འདི་འདིར་ད་ལྟ་ངས་ཁོ་རང་ལ་བསྐུར་ཚར། གཅིག་པ་གཅིག་རྐྱང་རེད་ར། པད་མ་བཀོད་པ། ད་ལྟ་ཅིག་འགྲོ་འདུག་ད་ཡ་དྲ་རྒྱ་ནང་ལོགས་ལ་བོད་པ་རེད་མ་རེད། པད་མ་བཀོད་པ་བོད་པ་རེད་མ་རེད། ཨོ་ད། ཨ་རུ་ན་ཅལ། ད་པད་མ་བཀོད་པ་ལབ་ན་ཨ་རུ་ན་ཅལ་རེད། ཨ་རུ་ན་ཅལ་ལོགས་ཀ་ར་མ་རེད། པད་མ་བཀོད་པ་ལབ་ན་ཨ་རུ་ན་ཅལ་རེད། ང་ཧང་མི་འདུག་དངོས་གནས། ད་ག་རེ་ལབ་དགོས། ཨ་རུ་ན་ཅལ། ད་པད་མ་བཀོད་པ་ད་བོད་སྐད་ཐོག་ནས་པད་མ་བཀོད་པ་རེད། པད་མ་བཀོད་པ་དེ་བོད་པ་རེད་ལབ་ན་རེད། བོད་པ་ཨ་རུ་ན་ཅལ། མོན་རྟ་དབང། མོན་རྟ་དབང་རེད། ད་ཨ་རུ་ན་ཅལ་ལབ་ན་མོན་རྟ་དབང་རེད། དེ་ནི་བོད་པ་ཡིན་པ་ར། ཁོང་ཚོ་རྒྱ་གར་ལ་ཤོར་སོང་འདུག་ར། བོད་པ་ས་ཆ་དེ་རྒྱ་གར་འཕྲོག་རྒྱུ་རེད་ར་ད། ཕྱེད་ཀ་ཕྱེད་ཀ་རེད་འདུག་ར། ད་ཡིན་གྱི་ཁོང་ཚོ་ད། ད་ཁྱོད་རྡོག་རྡོག་ལབ་ན་པད་མ་བཀོད་པ་ཕྱེད་ཀ་བོད་ལ་ཡོད་རེད། ཕྱེད་ཀ་བོད་ལ་ཡོད་རེད། ཕྱེད་ཀ་རྒྱ་གར་ལ་ཡོད་རེད། རྒྱ་གར་ལ་ཡོད་རེད། རྒྱ་གར་ལ་ཡོད་རྒྱུ་དེ་པད་མ་བཀོད་པ་མིང་ཁོ་རང་པད་མ་བཀོད་པ་ཐོན་དེ་རེད། བོད་པ་ད་ཡིན་ཤག་ར། ད་ཁོང་ཚོ་ཡོད་ན་མེད་ན་རྩ་བ་དེ་བོད་པ་ཆགས་ཚར་ད། བོད་པ་ཆགས་ཚར་རེད། You think? ཡིན་ན་ཡང་རྒྱ་གར་ལག་པ་ལ་ག་འདྲ་རག་ཡ་མེད་ག་འདྲ་རག་ཡ་མེད་ང་ཧ་མ་གོ་ར། རེད། ང་རྩ་ནས་བཅོས་མེད་ར། ད་ཁྱོད་རང་ཡི་འདི་ཉམས་མྱོང་ཁྱོད་རང་ཤེས་གོ་ར། ཁྱོད་རང་བསམ་ཚུལ། ང་རང་གི་བསམ་ཚུལ་ང་རང་གི་ཉམས་མྱོང་ང་རང་གི་རྣམ་འགྱུར་ནང་ལ་གོ་ཆོད་དེ་ངས་ཤེས་ཡོད་ར། རེད་རེད། འདི་བདེན་པ་རེད། དེ་ཡིན་དུས་གོ་ས་ནས་ཕྱེད་ཀ་རྒྱ་གར་རེད། ཕྱེད་ཀ་བོད་པ་རེད། ང་རང་ཚོ་མིང་གི་མིང་བོད་པད་མ་བཀོད་པ་བཏགས་ཤིག་ད། ཝ། བོད་ཀྱི་པད་མ་བཀོད་པ་རྒྱ་གར་པད་མ་བཀོད་པ། མིང་ཁོ་རང་བོད་པར་མིང་མིང་ཁོ་རང་བོད་པ་རེད་དོ། ཨ་ད་ཨ་ད་རེད་དོ། ཨེ་ད་ཨེ་ད་རེད་ཨེ་ད་ཨེ་ད། རྒྱ་གར་ལ་ར་རྒྱ་གར་ཁོ་རང་ཚོ་གི་ས་ཐོག་ལ་ཡོད་རྒྱུ་པད་མ་བཀོད་པ་དེ་ལ་ཁོ་རང་ཚོ་ག་ལབ་ཀྱི་རེད། ཨ་རུ་ན་ཅལ་ལབ་ཀྱི་རེད། ཨ་རུ་ན་ཅལ། ཕར་ཕྱོགས་ས་ཐོག་ཡོད་པ་དེ་ལ་རྒྱ་གར་གྱི་ག་རེ་ཡོད་མེད་ཧ་ག་རེ་ལབ་ཡོད་མེད་ཧ་མི་རེད་རེད། ཧ་མ་ད་ཁྱོད་ཇི་མ་བོད་པ་དེ་ནི་རྟ་དབང་ལབ་ཀྱི་རེད། མོན་རྟ་དབང་། ང་ཚོ་འགྲོ་འོ་ར། ཉི་མ་གཅིག་པད་མ་བཀོད་པ་འགྲོ་འོ་ར། ས་ཆ་གཅིག་གང་འདོད་དུ་ལྟ་ག་འགྲོ། ཇ་ཁུ་ཡོང་འགྲོ་ས་མོན་ཡོན་རེད་ལབ་ནས་མོན་རྟ་དབང་ལ་ལབ་ཡོད་རེད། ངེད་ལ་ཟ་གོ་གཏམ་དཔེ་ཡོད་རེད་ལས་ང་ཚོ་དེ། ངས་ཧ་གོ་སེ། ཕོར་གོང་ངེ་དེ་རེད་ལས་ཅི། ང་འདི་རེད། རྩེ་འདོད་མ་དེ་ཆེ་ཡོད་མ་རེད། རྩེ་རྒྱ་མ་རྒྱ་ཆོ་ཡོད་མ་རེད་ལས། འདི་དོན་དག་ལ་རྩེ་འདོད་མ་དེ་ཆེ་ཡོད་མ་རེད། ད་ལྟ་ཀ་ཏོ་གི་ལས་པ་ནང་གི་རེད། རྩེ་དངོས་གནས་འདི་ཐུབ་ཡོད་ན་ནི། དཔེར་ན་བོད་ཀྱི་རྒྱལ་ས་ལྷ་ས་དེ་ང་རང་ཚོ་བོད་པ་རང་གི་རེད་མ་གཞི་རྒྱ་མི་གི་མ་རེད་བ། ད་དེ་དེ་ལ་ཁ་ལྕེ་བདེ་པོ་དང་རྩེ་ལྕེ་བདེ་པོ་ཡོད་ན་དེ་ན་འཇུག་གི་རེད། དེ་ལ་རྩེ་རྒྱག་དེ་ལ་རྩེ་རྒྱག་གི་རེད། འདི་ཁོའི་སྐད་ཆ་དེ་ལ་ཝེ་ལུ་ཡོད་འདི་ཡིན་ཚ་བོ་ལ་ཟ་ཚ་བོ་དམ་བཅའ་ར་སྟ་ལས། ཨ་ནི་ཀུན་ཆེན་ཀུན་ཆེན་གཅིག་ལ་དེ་ད། ང་ལ་ཡ་མེད། ཁོ་ཡི་དམ་ངོ་དེར་བྱ་ཡ། ང་ཕ་མ་གཉིས་ཚོ་འབྲེལ་མེད་ལ་ཡ། No comment ལ། No comment རེད། एक तो बोलो། ཁྱོད་ཀྱི་ཁྱོད་མི་གཅིག་ར་ད་མི་གཅིག་ན་གི་བསམ་བློ་གཅིག་ཏུ་ཡོད་གི་ར། དེ་རང་ཚོའི་གོ་ལ་ཡ་དེ། ད་དེ་ལ་ཕན་ཐོགས་ཞེ་དྲག་ཡོད་མ་རེད་བསམ་གི་དེ་རོ། དེ་དེ་ཅི་ལ་དེ་ཁ་བོད་པ་གི་ས་ཆ་རེད་ལབ་ན་རྒྱ་མི་གི་བདག་འགྲོ་གི་རོ། ང་ཚོ་བདག་པོ་ཁྱོད་ཐ་སི་ཁེ་ཡོད་མ་ར། བོད་པ་ས་ཆ་རེད་ལབ་ཁ་ཆེ་ན་རྒྱ་མི་གི་ཨོ་བོད་པ་ས་ཆ་ར་བོད་པ་ང་ཚོ་རེད་ཟེར་ནི་ཕ་བདག་པོ་རྒྱག་འགྲོ་གི་ར། མ་ར་རྒྱ་ཅི་རེད་ལབ་ན་རྒྱ་ཡ་བདག་པོ་རྒྱག་འགྲོ་ང་ཚོ་ར་ཅི་ཅི་ཡོད་མ་རེད། ཡ་ཡ། ད་རྡོ་རྗེ་རྡོ་རྗེ་ཅིག་ལ་ད། No, no, no. No comment རེད། No comment. ང་ག་ལེ་ཡ་ལ་ག་ད་ང་ཚོ་ཁ་ཤས་འདུག་ད་སི་ཊེན་ལ་ཡོད་ད། ང་ག་ལེ་ལ་ན་འདི་ལ་ཡ་ག་རེ་ང་ཚོ་ད་ཁ་ཤས་ཀྱིས་པད་མ་བཀོད་པ་བོད་པ་མ་ལ་ནི་ཁ་ཤས་མི་ཁ་ཤས་ཤིག་ལས་ད། མི་ཁ་ཤས་ལ་ཕུ་རུ་ད། མི་ཁ་ཤས་ཤིག་ལ་རྒྱུ་ད་ཡ་མེད་བཏང་ཤག་འདི་ད། མི་ཁ་ཤས་ཀྱིས་མ་རེད་ལ་ན་མ་རེད་བའི་ཆགས་པའི་མ་ར་ར། བོད་པ་ཡིན་གྱི་ར་ང་ད་ཧ་གོ་མི་ད་ཡ། རེད་ད་འདི་ཁྱོད་རང་གི་བསམ་ཚུལ་ཁྱོད་འགྲིག་གོ་རེད་ད་ཁྱོད་འདི་ལ་ཁྱོད་ནོར་མ་ནོར་ཡོད་མ་རེད་ད། ཁྱོད་རང་གི་བསམ་བློ། མི་གཅིག་གིས་བོད་པ་མ་རེད་ལབ་ན་ཕར་ཕྱོགས་དེ་ལ་ཕོག་ད་ཤི་མ་ཤི། རེད་རེད། དེ་མ་ཡིན་པའི་ཆགས་མ་ར་མི་མང་པོ་གི་ལ་ཡོད་མ་ར། མི་གཅིག་གི་ལ་རྒྱུ་དེ་ལ་ཡ་མེད་བཏང་ར། ཁོ་རང་འདྲ་བོ་ན་ཊི་བེཊ་རྡོ་རྗེ་གི་ནོ་ཀོ་མེན་ཁོ་ཧང་མེད་ལ་ས། ཀོན་ཊོ་ཝར་སི་ཡར་ལངས་ཀྱི་ཡོད་རེད་མི་དེ་ཡ། རེད་འོ་ཅི་ན་ཡོད་ད། ད་ཁོ་རང་གི་བསམ་བློ་ལྟར་ན་ཧ་གོ་མེད་ལ་ས། ད་ཁོང་ཚོ་ཀ་ཏ་གི་བོད་པ་གཙང་མ་གཙང་རྐྱང་རེད་ལ་ཚེ་རིང་ལགས་ཀྱི་བོད་པ་གཙང་མ་གཙང་རྐྱང་རེད། ཨ་ནི་ཁོ་ནོ་ཀོ་མེན་ལབ་མཁན་གཉིས་འདུག་ར་དེ་ལ། ཨ་བླ་མ་ལ་གཅིག་ལབ་ཡོད་ད། ང་དང་ངོ་ཁོ་ར་ཟིན་མེད། ངོ་ཁོ་ར་ཟིན་མེད། ནོ་ཀོ་མེན་ད། ནོ་ཀོ་མེན་རེད། ངོ་མ་གཞི་ནི་པད་མ་ཁོ་གོ་མྱོང་ཡོད། ད་ལྟ་བར་དུ་གོ་མ་མྱོང་། གོ་མྱོང་སྐོར་མེད། So guys, ག་ད་གཅིག་ལབ་ཡོད་ད་ལབ་མྱོང་། ལ་གཅིག་ཡོད་རོ། གཅིག་ལབ་ལབ་དེ། དེ་འདྲའི་སྐོར་ལ་རྩོད་རྒྱག་མཁན་ཅིག་འདུག་ཨ། དེ་ཚོ་དེ་སྨྱོན་པ་རེད། རྩོད་རྒྱག་མཁན་དེ་ཚང་མ་སྨྱོན་པ་རེད་ར། ད་ལབ་ད་ལབ། ད་ངས་མོ་ལ་དྲི་བ་བསྐུར་ད་ལབ། ང་གི་དྲི་བ་ཅིག་བསྐུར་ཡིན་ད། ཁའོ་ཏུས་ཁའོ་ཏུས། ངེད་ཀྱི་དྲི་བ་ཅིག་བསྐུར་ལོ། དྲི་བ་དཔེ་ལས་སླ་བོ་རེད་ད། ངའི་ཆེ་ནལ་རེད། ཨོ་དངོས་གནས་ད་པད་མ་བཀོད་པ་སྐོར་ལ་པད་མ་བཀོད་པ་བོད་པ་རེད་མ་རེད། ཅོ་མི་ཚོ་ཅོ་མི་ཚོ་ཡོད་ན་མེད་ན་ནོ་ལེཇ་ཡོད་རེད། དེ་ལ་ལྷོད་ལྷོད་ཅིག་དེ་ལ་ད་ལྷོད་ལྷོད་ཅིག་དེ། ད་སྐད་ཆ་དྲང་པོ་དང་བདེན་པ་བཤད་དགོས་རེད་བ། རེད་རེད། དྲང་པོ་དང་བདེན་པ་བཤད་དགོས་དེ་པད་མ་བཀོད་ཟེར་གྱི་དེ་ར་ང་ཚོ་བོད་པ་གཙང་མ་གཙང་རྐྱང་རེད་ད། ཨོ། དེ་ཧ་གོ་ཆོག་རེད་རེད། པད་མ་བཀོད་པ་ལ་ཡ་དེ་པད་མ་བཀོད་པ་གཞན་དག་མི་རིགས་མ་རེད། བོད་པ་བོད་རྐྱང་རང་རེད་ད། བོད་པ་གཙང་མ་གཙང་རྐྱང་རེད། ཨོ་དེ་འདྲ་རེད། འདི་འགྲོ་སྟངས་འདི་ཁ་རེད། དེང་སང་རྒྱ་གར་གཅིག་གཅིག་ལ་ཡོད་དོ། རྒྱ་གར་རེད་མ་རེད་ལ། དེང་སང་རྒྱ་གར་ཁོངས་ལ་ཡོད་རེད་མ་ཟད་བོད་ཁོངས་ལ་ཡོད་མ་རེད་ད་ཡང་། པད་མ་བཀོད་པ་འདི་རྒྱ་གར་ཁོངས་འདི་འདུག་ཨ། རེད་མ་རེད་ད། སི་ཊེ་ཊི་འདི་ད་འདི་ར་ག་རེ། རྒྱ་གར་ག་ཅིག་སི་ཊེ་ཊི་ར་ཡ། ཁོང་ཚོ་ཡི་པད་མ་བཀོད་པ་རེད། ཁོང་ཚོ་མི་ཧ་ག་ཅིག་ར། བོད་པ་རེད། ཊེ་བལ་གཙང་མ་རེད། བོད་པ་གཙང་མ། བོད་པ་གཙང་མ་གཙང་རྐྱང་རེད། གནའ་སྔ་རབས་འདི་ནི་ལོ་རྒྱུས་ཊེ་བལ་གཙང་མ་གཙང་རྐྱང་རེད། བོད་པ་གཙང་མ་གཙང་རྐྱང་རེད་ལ། ཨོ་བོད་པ་གཙང་མ་གཙང་རྐྱང་རེད། དེ་ང་ཚོ་གི་ཡམ་ར་ཤེ་ཁྱི་རེད། ང་ཚོ་བོད་པ་མ་རེད་ལབ་ན་ནོར་ད། ར་དེ་ཚོ་ནོར་ར། བོད་པ་མ་རེད་ལབ་མཁན་སོ་སོ་ནས་སོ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 ་དགོངས་དག་ལབ་འདུག་བ། བོད་པ་མ་རེད་ལབ་བཤད་མཁན་དེ་ཚོ་ཡིན་ན་བཤད་མཁན་དེ་ཚོ་ལ་ནོར་ད། རེད་རེད། ང་ཚོ་གནའ་སྔ་རབས་ལོ་རྒྱུས་ཀྱི་ཐོག་ལ་ཡོད་རེད། བོད་པ་གཙང་མ་གཙང་རྐྱང་རེད་བོད་པ། ཨོ་ཡ། པད་མ་བཀོད་པ་ང་ཚོ་ད་བོད་ཀྱི་བྱས་ན་བོད་ཀྱི་ཀོང་པོ་ཡར་ཡོང་ར། ཀོང་པོ་གི་ཚུ་ས་ཐང་རྩ་བ་རེད། ཨ་ལེ། དེ་བོད་སྔོན་མ་བོད་བོད་རྐྱང་རེད་པ། བོད་པ་རང་རེད། ཀོང་པོ་འགྲམ་ལ་ཡོད་རེད། ཨོ་ཡ། ཨ་ཁུ་ལོ་ན་ཁོ་རང་པུ་ར་ངོ་ཤེས་ཧ་གོ་གོ་རེད། ཁོ་རང་ཕ་ནས་བོད་ནས་སླེབས་རེད། ཨ་ནི་ཁོ་རང་ནོ་ལེཇ་ཡོད་རེད་ད། That's why ཁོ་རང་ལབ་གོ་རེད་ར། ཡ་ལགས་སོ་རྣམ་པ་ཚོ་ད་ད་ད། ད་ནང་ལས་ས་ར། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ང་དེ་ད་ག་རང་ཙམ་ས་ཡིན། ཨ་ནི་ད་ངེད་ཀྱི་བརྙན་ཐུང་འདི་བཟོ་བ་དེ་བསམ་བློ་ཡིན་འདྲ་འདྲ་འདྲ་ཡོད་མ་རེད། ད་ཅིག་བསམ་བློ་ཅིག་གཏོར་བཤིག་བཏང་ཡ་འདྲ་བོ་དང་ཅིག་དགག་པ་རྒྱག་ཡ་འདྲ་བོ་དང་ཅིག་དཀྲུག་ཤིང་ལང་ཡ་འདྲ་བོ་ཨེ་འདྲ་བསམ་བློ་བྱས་མེད་ར། དྲང་པོ་བྱོས། འདི་ང་རང་བསམ་ཤེས། ངེད་ཀྱིས་ག་རེ་བསམ་ནས་བརྙན་ཐུང་བཟོ་ཡིན་ལབ་ན། ད་མི་མང་གིས་ག་རེ་བསམ་ཚུལ་འདུག་ཨ། མི་མང་གི་བསམ་བློ་ག་འདྲ་འདུག་མི་མང་ད་པབ་ལིག་ལབ་ར། ད་པབ་ལིག་ལ་ངས་དྲི་བ་བསྐུར་ཡོད་རེད། ཁོ་རང་ཚོ་ལ་ངས་དྲི་བ་བསྐུར་ཡིན། ཁོ་རང་ཚོ་གིས་ལབ་དུས་ཙམ་པ་འདི་པད་མ་བཀོད་པ་བོད་པ་གཙང་མ་གཙང་རྐྱང་རེད། ཨ་ནི་ཅིག་ཅིག་ལབ་ཡ་འདྲ་བོ་དང་ཅིག་མང་པོ་ད་འདི་ལོ་རྒྱུས་འདུག་ད་ཁོ་རང་ཚོ་ད་འདི་འདྲ་ཁ་ཤས་ཤིག་གིས་འགྲེལ་བཤད་རྒྱག་ཙང་། འདི་རང་རེད། ད་མི་མང་གི་བསམ་ཚུལ་འདི་ངས་འདི་ན་བླུགས་ཡིན། ཨ་ནི་ཁོ་རང་ཚོ་གིས་ད་འདི་བ་དྲི་བ་འདི་ལ་ཁ་ཤས་མ་བླུགས་ན་ངས་བླུགས་མ་རེད། ཁ་ཤས་བི་ཌི་ཡོ་བཟོ་ཚར་བ་རྗེས་ལ་ཨོ་ཁེ། ད་ཁོ་རང་ཚོ་གིས་ད་ཁ་ནས་བསམ་ཚུལ་འདི་ལབ་ཡོད་རེད། ད་འདི་ཡང་ཞེ་པོ་ཅིག་སྐད་ཆ་ཆེན་པོ་ཆེན་པོ་ཧང་སང་ཡོད་མ་རེད། ད་ཁོ་རང་ཚོ་གི་སེམས་ནང་སྐད་ཆ་ག་འདུག་འོ་དེ་བཤད་ཡོད་རེད་ར། འོ་དེ་བཤད་ཀྱི་ཐོབ་ཐང་དེ་ཁོ་རང་ཚོ་ཚང་མ་ལ་ཡོད་རེད། ཨ་ནི་ངེད་ཀྱིས་བི་ཌི་ཡོ་བཟོས་རེད། དང་པོ་ཉིད་སྐད་ཆ་དྲིས་དྲི་བ་བཀོད་འདི་བསྐུར་གི་ད་ཡ་ཡ་ལ་འགྲོ་བ་ཚང་མ་ཡ་ཡ་ལ་ཚོ་ནི་ངས་བླུགས་རེད། དང་པོ་ཉིད་ཆོག་མཆན་ཞུ་བ་ར་ཡ། འདི་ཡང་དེ་ཅིག་བསམ་བློ་བཏང་ཡ་དེ་ཨེ་འདི་རེད་དུས་བསམ་ཨ། འདི་འགྲོ་རེད། ཨ་ནི་གཙོ་བོ་ད་ང་རང་ངེད་ཀྱི་ག་རེ་བསམ་གི་འདུག་ལབ་ན། པད་མ་བཀོད་པ་བོད་པ་ཡིན་ས་རེད་མ་རེད་ལབ་ཡ་འདྲ་བོ་ཅིག་འདུག་ཡ། ང་རང་བསམ་བློ་ཅིག་བཏང་ན་པད་མ་བཀོད་པ་བོད་པ་རེད་བསམ་གི་འདུག་ག་ཅི་ནས་ལབ་པ་ཡིན་ན། ང་སྔོན་མ་དམག་མི་འཛུལ་ག་འཛུལ་དུས་ཙམ་པ། ང་དེ་དུས་ལོ་18་འདྲ་བོ་རེད་ར། དམག་མི་འཛུལ་དུས་ཙམ་པ། པད་མ་བཀོད་པ་གི་ཕོ་གསར་དང་མོ་གསར་དང་དེ་དུས་ད། ང་ཚོ་ལོ་ཚད་ལོ་18་ཡིན་དུས་ཙམ་པ། པད་མ་བཀོད་པ་གི་དེ་མང་པོ་འདུག་མི་མང་པོ་སླེབས། ཨ་ནི། ད་འོ་དེ་དམག་མི་དེ་རྒྱ་གར་དམག་མི་མ་རེད། བོད་པ་དམག་མི་ཚུགས་འོ་རེད། ཨ་ནི། འོ་དེ་ལ། པད་མ་བཀོད་པ་ཁོ་རང་ཚུགས་འདུག་བོད་པ་གི་དེ་ན་ཚུགས་འདུག་ཡ། བོད་པ་དམག་མི་ན་ཁ་ལ་ད་ཁོང་ཚོ་བོད་པ་ཡིན་གྱི་ར། ཨ་ནི་འོ་དེ་འདྲ་ཚུགས་འོ་ར་ཡ། འོ་དེ་བསམ་བློ་ངེད་ཀྱི་འདི་རང་ད་ཡ། སེམས་པ་གཞན་པ་ང་དམིགས་བསལ་ང་དེ་དམིགས་བསལ་གྱི་ནོ་ལེཇ་མེད། དྲང་པོ་བཤད་པ་ར། པད་མ་བཀོད་པ་བོད་ཀྱི་སྒྲུང་འདྲ་བོ་དང་ཅིག་སྡེ་བ་ཅིག་སྒྲུང་འདྲ་བོ་དང་ང་ཅི་ནོ་ལེཇ་མེད། དྲང་པོ་བཤད་ང་ཁ་ཀུ་ནོ་ལེཇ་ཅི་ཡོད་མ་རེད་ད་ཡ། ཨ་ནི་ཀླད་པ་ལ་གཅིག་རང་གཅིག་འཁོར་གྱི་འདུག་ང་སྔོན་མ་དམག་མི་བྱེད་དུས་ཙམ་པ་ཁོ་རང་ཚོ་ཡ་དེ་དུས་པད་མ་བཀོད་པ་ད་བུ་བུ་མོ་ཁོ་ཚོ་སླེབས་དུས་ར། དམག་མི་བྱེད་དུས་ཙམ་པ་འོ་དེ་ང་ཚོ་བོད་པ་དམག་མི་ལ་ཚུད་དང་། ཨ་ནི་བོད་པ་དམག་མི་ཚུད་ད་ཁོ་ཚོ་བོད་པ་ཅིག་ཡིན་གྱི་ར། འོ་ཅི་ནི་བོད་པ་ཚུད་ར་བསམ་གྱི་འདུག་ར། ཨ་ནི་ང་རང་ཡང་བསམ་གྱི་འདུག་ད་ཁོང་ཚོ་བོད་པ་ཡིན་ས་ར་བསམ་གྱི་འདུག་ར། ཨ་ནི་བསམ་གྱི་འདུག་ཚུད་བསམ་གྱི་འདུག་ལབ་ཡ་གི་ཐོབ་ཐང་ཡོད་ར་ཡ། ཨ་ནི་ཞེ་པོ་ཅིག་ད་དེ་འདི་ བིག་ཌིལ་འགྲོ་ནི་མ་རེད་ར། ད་གཙོ་བོ་ག་རེ་ཡིན་ན་རེད་རེད་མིན་ན་ད་གཙོ་བོ་དེ་རང་ཚོ་ད་དྲ་རྒྱ་ཡིན་ན་རེད། དྲ་རྒྱ་ནང་ལ་ཡོད་ན་རེད་མེད་ན་རེད། གཙོ་བོ་དེ་འཆམ་པོ་ཅིག་བསྡད་རོགས་བྱེད། ག་རེ་ཡིན་ན་མིན་ན་ད་ཚང་མ་འཆམ་པོ་ཅིག་བསྡད་རོགས་བྱེད། བོད་པ་གཉེན་ཁོ་རང་བར་གང་མ་བྱུང་མ་རེད་ཡ། བར་གང་མིན་ན་ད་རྒྱ་གར་དང་ཕྱི་རྒྱལ་ད་སྡོད་ཡ་ད་ཕྱི་རྒྱལ་ད་དེ་ད་ག་ལོར་ད་དེ་ཨ་རི་ཁེ་ན་ཌ་ཧྥ་རན་སི་ལ་ཡ་རེ་བོ་ད་མང་པོ་བྱེད་པ་ཡ། ཕྱི་ལོགས་མི་རྒྱ་གར་ལ་བསྡད་མཁན་བོད་པ་ཧི་མ་ཅལ་བསྡད་མཁན་ད་སའུ་བསྡད་མཁན་ཚང་མ་ཅིག་ཊོ་ཊལ་འབུམ་གསུམ་མ་ཟད་ཡོད་ས་མ་རེད་ངས་བསམ་ན་ད། ཨ་ནི་བོད་པ་མང་ཆེ་ཅིག་ས་ཡ་ལ་ཚང་མ་བོད་ལ་ཡོད་རེད། ད་དེ་ང་ཚོ་དེ་ལ་གོ་རེད་དེ་ཡ། ད་དེ་དེ་ལ་མ་རེད་ད་ག་བ་ག་ས་ལ་གོ་རེད་ད། ད་ཚང་མ་བསྡོམས་ནས་འབུམ་གསུམ་མ་བྱོན་མ་རེད་བསམ་གི་འདུག་ད། འདི་ལ་གོ་རེད་ད། ད་མང་ཆེ་ས་ཡ་ཅིག་བོད་ལ་ཡོད་ར། ད་ང་ཚོ་འབུམ་གསུམ་འབུམ་གསུམ་བཞི་ཡོད་ན་ད་མང་ན་འབུམ་བཞི་ལྔ་ཡིན་པ་ཞིག་ད། ཡོད་གི་དེ་གཙོ་བོ་དེ་འཆམ་པོ་ཞིག་འདུག་ད་དེ་ཅིག་ཡོད། ཅིག་གི་བོད་པ་རེད་ཅིག་མ་རེད་ལབ་ཡ་རེད་བ། ཨ་འདི་ཐག་རིང་རིང་འགྲོ་ནས་འོང་ད། ཨ་ནི་ཚང་མ་འཆམ་པོ་ཞིག་བསྡད་རོགས་བྱེད། དེ་ལག་པ་གཉིས་འདི་སྦྱར་གྱི་ད་འོ་དེ་རོགས་ཞིག་བསྡད་རེད། ཨ་ནི་དུས་ཆེན་ནས་རེད་སྐྱིད་པོ་ཞིག་བཏང་ཡོད་རེད། ཨ་ནི་ཅིག་འཛོམས་འཛོམས་བྱས་ནས་རེད་ཅིག་ཉི་མ་སྐད་འབོད་རྒྱག་དུས་ཙམ་པ་ནས་ཚང་མ་མཉམ་དུ་འགྲོ་ཡོད་ར་ཡ། ཅིག་ག་རེ་ནས་བོད་པ་མང་པོ་ཆགས་ཡོད་ར། ཅིག་ལངས་ཡོད་ར་སི་ཊེན་ཌི་ཅིག་རྒྱབ་ལོགས་ཡོད་ད་ལས་ཅོ་བོད་པ་གུ་རུབ་པུ་ར་ད་ཉིན་ཁོ་བོད་པ་20་དེ་དེ་ཚང་མ་ཨེ་འདི་ལོག་ལོག་ལོག་བྱས་ན་ནི་ཡོད་མ་ར། ད་ང་ཚོ་ག་རེ་མི་ལས་དོ། ད་ལས་ཉོབ་སི་ར་བུ་མང་སོས་ལས་དོ་ང་ཚོ་མི་འབོར་མང་འགྲོ་ལས་དོ་འདི་འགྲོ་ར་དངོས་གནས་ནི། འདི་ར་ད། མི་མང་མང་པོ་བཟོ་བར་ད། ང་ཚོ་མི་མང་ཨེ་འདི་ཁ་ཐོར་ཡ་བར་ད། གཅིག་འདི་རེད་གཅིག་འདི་རེད་གཅིག་གཅིག་ཡ་ཧོབ་ཁོ་ད་ལྟ་ཧོན་ཅིག་ལས་ཟ་ནི་ང་སྙིང་སྡུག་ཟ་ཡ་ར་མ་ཟ་ར། ད་ང་སྙིང་སྡུག་འདི་དེ་ག་རང་ཙམ་བྱས་ཨེ་ཚང་མ་འཆམ་པོ་ཞིག་བསྡད་རོགས་བྱེད། ཨ་ནི་གཙོ་བོ་དེ་ཨ་ནི་འདི་རང་རེད། ཨ་ནི་གཞུག་མ་སྙིང་སྡུག་ཐུག་ཡོང་སྐུ་ཀ་མེན་ཞེ་ན་ཚོ་མ་བསྟན་པ་བྱེད་ཀ་མེན་སྡུག་ཅག་འགྲོ་གོ་ད་ཡ། ཚང་མ་གི་འདི་ནང་ལ་མི་མང་གི་བསམ་ཚུལ་བཤད་རེད། ཨ་ནི་འོ་དེ་རང་རང་ཚོ་ག་འདྲ་མཐོང་འདུག་ར། ཨ་ནི་རང་ཚོ་ནས་ཕར་ཚུར་རེད། ད་འདི་ན་བོད་པ་གོ་བ་མ་རེད་ལབ་མཁན་རྣམ་པ་ཚོ་ཡོད་པ་ན་ད། ང་ཚོ་ངེད་ཀྱི་སྙིང་ཐུང་འདི་ལྟ་དུས་ཙམ་པ་པད་མ་གོ་བ་ཁོང་ཚོ་པད་མ་མ་རེད་མ་རེད་མ་བོད་པ་མ་རེད་ལབ་ཡ་ད། ཨེ་འདི་བསམ་གི་བསམ་གི་བྱས་ན་རང་ཚོ་སོ་སོ་ཡོད་དེ་དྲི་བ་བསྐུར། ཁོང་ཚོ་ཡ་ལོ་ཆེ་འདི་ཚོ་དྲི་བ་བསྐུར། ཁོང་ཚོ་ག་འདྲ་རེད་འགྲོ་སྟངས་ཁོང་ཚོ་དང་པོ་རང་ཡ་ཆེ་ཁོང་ཚོ་ཡ་ཨོ། ང་ར་ན་ཧ་གོ་མ་ད་ངེད་ཀྱི་ཕར་དྲི་བ་བསྐུར་ནི་པ་པད་མ་གོ་ག་འདྲ་རེད། ཁོང་ཚོ་ཡ་ཁོང་ཚོ་ཡ་ད་ནི་བོད་གླིང་གི་དུས་ཚོད་ཉམས་མྱོང་ཡག་པོ་འདུག་ཁོང་ཚོ་བོད་པ་གཙང་མ་གཙང་རྐྱང་རེད། ཁོང་ཚོ་དེ་ག་རེད་ཀོང་པོ་གཞིས་ཆགས་ཀྱི་འགྲམ་ལ་ཡོད་རེད། ཁོང་ཚོ་ས་མཚམས་འགྲམ་ལ་ཡོད་རེད་ལབ་ཡ་ད་ཁོང་ཚོ་བོད་པ་གཙང་མ་གཙང་རྐྱང་རེད་ལབ་ཡ་ར་ད་མང་པོ་ཞིག་བཤད་འདུག་དྲང་པོ་བྱས། ཁ་ཆེ་ཁ་ཆེ་ཡང་སོ་ཆེན་མི་དྲན་གླིང་མི་འདུག་འོ་དེ་རེད། ད་ཁོང་ཚོས་ལ་རེ་ཤེས་ནས་ང་ཡི་བསམ་གི་འདུག་ཁོང་ཚོ་བོད་པ་རེད་བསམ་ཡ་ཅེ་འོ་དེ་རེད། རྗེས་མ་ང་ཡི་ཉི་མ་ཧང་མི་ད་དྲང་པོ་བྱས་པ་དེ་འགྲོ་སྟངས་ག་འདི་རེད། ཨ་ནི་རང་ཚོ་ཡ་གཅིག་པ་གཅིག་རྐྱང་ཡོད་སྲིད་ཀྱི་རེད། ང་འགྲོ་ཡོད་སྲིད་ཀྱི་རེད། དོགས་པ་རོ་ཟ་བསྡད་ན་རེད། ཨ་ནི་ཕར་ཚུར་ཌིས་ཀ་སི་བྱེད། པད་མ་བཀོད་པ་ག་འདི་རེད། བོད་པ་ག་འདི་ཆགས་རེད། པད་མ་ག་བ་ཡོད་རེད། ད་དྲི་ཡོད་དྲི་བ་དྲིས་ལན་ག་རེ་འདུག་སོ་སོ་བསྐུར་ར་བསྐུར་རེད། ཐེབས་དེ་མ་ལབ་བྱས་བོད་པ་མ་རེད་ལབ་ཡ་རེད་བ། ད་འོ་དེ་ཨེ་འདི་ལབ་ཡོད་མ་རེད། ད་དང་པོ་ཉིད་ལ་བརྟག་དཔྱད་བྱེད་ར་ཡ་མ་ད་ཨ་ནི་ལིམ་བོར། སོ་ཧེ་དེ་རེད་རེད། ཨ་ནི་ངའི་སྙིང་ཐུང་དེ་སོ་བ་དེ་དེང་ཧེ་དེ་རང་རེད། ཨ་ནི་ཚང་མ་ལ་སེམས་ཅན་གནང་གོ། ཨ་ནི་ཚང་མ་གི་ཟིག་ཞོགས་ཀས་ལྟ་ཡིན་ན་ཞོགས་པ་བདེ་ལེགས། ཨ་ནི་དགོང་དྲོ་ལྟ་ཡིན་ན་དགོང་དྲོ་བདེ་ལེགས། ཕྱི་དྲོ་བདེ་ལེགས། ཨ་ནི་དེ་རང་ཡིན། རྣམ་པ་ཚོ་ཞི་མ་སྙིང་ཐུང་མཇལ་ཡོང་།